ཕ་རན་སི་བོད་རིགས་ཚོགས་པའི་རྒྱུན་ལས་ལོ་གསུམ་གྱི་ལས་བསྡོམས་ཚོགས་ཆེན་སྐབས་ཀྱི་ཚོགས་གཙོའི་གཏམ་བཤད་སྙན་སྒྲོན་ཞུ་ཆོག་པ་བྱས། ལར་གྱི་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་2018ཟླ་ལྔ་པའི་ཚེས་20ཉིན། ཕ་རན་སི་བོད་རིགས་ཚོགས་པའི་ལོ་འཁོར་ལས་བསྡོམས་དང་ལོ་གསུམ་གྱི་ཚོགས་ཆེན་རྒྱུན་ལས་འཕོ་འགྱུར་གྱི་མཛད་སྒོའི་ཐོག་ཆེད་ཕེབས་གནང་བའི་སྐུ་མགྲོན་གཙོ་བོ། བོད་མི་མང་ཡོ་རོབ་སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་མཆོག་དང་། དོན་གཅོད་དྲུང་ཆེ་རྣམ་རྒྱལ་བསམ་གྲུབ་མཆོག་རྣམ་པ་གཉིས་ཀྱིས་གཙོས། ལས་རོགས་ཚོགས་གཞོན་དབུས་པའི་རྒྱུན་ལས་རྣམ་པ་དང་། བོད་རིགས་ཚོགས་པའི་འོས་བསྡུ་ཚོགས་ཆུང་གི་འགན་འཛིན་དང་འཐུས་མི་རྣམ་པ། གསར་འདེམས་གཙོ་བའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། རྒྱུན་ཟུར་རྣམ་པ། ཚོགས་སྐྱིད་ཁག་གི་ཚོགས་གཙོ་གཙོས་པའི་མི་མང་ཕེབས་མཁན་ཡོངས་ལ་བོད་རིགས་ཚོགས་པའི་ངོས་ནས་དགའ་བསུ་དང་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་སྤྱི་ལོ་2015ཟླ་བཞི་པ་ནས་སྤྱི་ལོ་2018ཟླ་ལྔ་པའི་ཚེས་20བར་ལོ་གསུམ་གྱི་ལས་བསྡོམས་ཆེ་ཁག་ཚོགས་འདུའི་སྙན་སྒྲོན་ཞུ་རྒྱུ། བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་2016ཟླ་དགུ་པའི་ཚེས་13ཉིན་ཕ་རན་སི་ཕེབས་འཁོར་དང་བསྟུན། བོད་མི་4000མ་ཟིན་ཙམ་ལ་བཀའ་སློབ་བླང་དོར་བཀའ་དྲིན་ཆེ་བ་དང་། མཇལ་ཁ་ཕེབས་བསུ་གོ་སྒྲིག་ཕུན་སུམ་ཚོགས་པ་མཛད་པའི་སྐལ་བཟང་གི་གོ་སྐབས་བྱུང་། དེ་བཞིན་སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་དབང་གི་མཆོག་ཕེབས་བསུ་དང་། ཕ་རན་སི་གནས་སྡོད་བོད་མི་2000མ་ཟིན་ཙམ་ལ་བཀའ་སློབ་དང་མཇལ་ཁའི་གོ་སྒྲིག་ཞུ་སྐབས་བྱུང་ཡོད། སྤྱི་ལོ་2018ལོ་ཟླ་དང་པོའི་ཚེས་27ཉིན་མི་རྗེ་སྲིད་སྐྱོང་མཁས་དབང་འབུམ་རམས་པ་བློ་བཟང་ཆོས་སྒྲོན་མཆོག་ཕེབས་བསུ་དང་། ཕ་རན་སི་གནས་སྡོད་བོད་མི་མི་མང་དབུས་བོད་མིའི་སྒྲིག་འཛུགས་ཀྱི་དགོངས་དོན་བླང་དོར་བཀའ་སློབ་གོ་སྒྲིག་འཐུས་ཚང་བྱས་ཡོད། མ་ཟད་ཕྱི་དྲོ་ཚོགས་པའི་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་དོན་གཅོད་དང་རྒྱུན་ལས། དགེ་རྒན། ཟློས་གར་བ། གཞོན་ནུ་རང་དབང་སློབ་ཕྲུག་ཚོགས་པ། མདོ་ཁམས་ཆུ་བཞི་སྒང་དྲུག་བདེ་འཇགས་སྲུང་སྐྱོབ་བཅས་ལ་གསོལ་ཚིགས་ལེགས་འབུལ་བྱས་ཡོད། དེ་བཞིན་རྒྱུན་ལས་བོད་མི་གསར་དུ་འབྱོར་རིགས་མཛད་སྒོ་ལམ་སྟོན་གང་ཐུབ་དང་རྒྱབ་གཉེར་སོགས་གང་ནུས་ཞུ་བཞིན་པ་དང་། འདས་གྲོངས་སུ་ཕྱིན་པ་གོ་ཐོས་ཚོང་རིགས་ཀྱི་ཤུལ་ལུས་ནང་མི་རྣམས་དང་སེམས་གསོ་དང་མཆོད་མེ་ཞལ་འདེབས་ཡོ་སྒོར་50འབུལ་བཅར་ཞུ་མུས་ཡིན། བོད་རིགས་ཚོགས་པའི་སློབ་གྲྭ་འགོ་བཙུགས་ནས་བཟུང་ད་བར་སློབ་མ་གྲངས་100ལྷག་བྱུང་ཡོད་པ་དང་། ད་ལྟ་སློབ་མ་གྲངས་50ཡོད་པ་དེ་དག་ཤེས་ཡོན་འགན་འཛིན་གྱི་འགན་ཁུར་ཐོག་སློབ་ཁྲིད་སོགས་ལ་གང་ཅི་འཐུས་ཤོར་མེད་པར་ཡར་རྒྱས་དང་གྲུབ་འབྲས་མི་དམན་པ་འབྱུང་བཞིན་ཡོད། སློབ་གྲྭའི་དགེ་རྒན་གྲངས་དྲུག་ནས་གཟའ་ཉི་མ་རྟག་པར་སྐད་ཡིག་གི་སློབ་ཁྲིད་མཛད་ཀྱི་ཡོད་པར་བརྟེན། ཐུགས་རྗེ་ལེགས་འབུལ་འབུལ་སྡོད་དགེ་རྒན་རེ་ལ་ཡོ་སྒོར་20རེ་འབུལ་མུས་ཡིན། རྒྱུན་ལས་སྔོན་མའི་སྐབས་ཟློས་གར་གྱི་འཁྲབ་ཆས་འདྲ་མིན་མང་པོ་མངགས་ཉོ་བྱས་འདུག་པ་དང་། རྒྱུན་ལས་འཕོ་འགྱུར་བྱུང་རྗེས་སྔར་ཡོད་ཟློས་གར་འཁྲབ་མཁན་རྣམ་པ་ལ་མུ་མཐུད་འཁྲབ་སྟོན་མཛད་རྒྱུ་རེ་སྐུལ་བྱས་ཀྱང་རྙིང་པ་རྣམས་ནས་འཛུལ་ཞུགས་མ་གནང་བར་བརྟེན། ཟླ་བ་བཞི་ལྷག་ཟློས་གར་མེད་པར་གྱུར་ཡོད། དེ་རྗེས་ཟློས་གར་འགན་འཛིན་དང་ལས་རོགས་རྒྱུན་ལས་རྣམས་ནས་འགན་ཁུར་དང་ཐབས་ལམ་སྣ་ཚོགས་ཀྱིས་རྒན་ལ་རེ་སྐུལ་བྱས་ཏེ་ཟློས་གར་གསར་འཛུགས་ཀྱི་འཁྲབ་སྟོན་པ་གྲངས་25ཡོངས་རྫོགས་དང་བླངས་ཀྱི་ཐོག་ནས་བོད་ཀྱི་རིག་གཞུང་དུས་ཆེན་ཁག་ལ་འཁྲབ་སྟོན་གྱི་འཐུས་ཤོར་མེད་པ་དང་། ཆོས་སྡེ་ཁག་གཞན་ཡང་རིག་གཞུང་འཁྲབ་སྟོན་སྐོར་སྐྱོད་སོགས་གནང་བཞིན་ཡོད། མ་ཟད་རེས་གཟའ་ཉི་མ་རྟག་པར་འཁྲབ་སྟོན་སྦྱོང་བརྡར་ཕུལ་དུ་ཕྱིན་པ་མཛད་ཀྱི་ཡོད་པར་བརྟེན། རྒན་ལགས་བཅས་ལ་ཐུགས་རྗེ་ཆེ་ལེགས་འབུལ་དུ་ཡོ་སྒོར་20འབུལ་མུས་ཀྱི་ཡིན། སྤྱི་ལོ་2015ཟླ་བཞི་པ་ནས་ཕ་རན་སི་མི་མང་ནས་བོད་རིགས་ཚོགས་པའི་རྒྱུན་ལས་མི་གྲངས་15གསར་དུ་འོས་འདེམས་བྱུང་ཡོད་ཀྱང་། ཡིག་ཐོག་ནས་དགོངས་ཞུ་ཕུལ་མཁན་གཉིས་བྱུང་ཡོད་པ་དང་། རིགས་གཅིག་གིས་ཡིག་ཐོག་ནས་ཡང་དགོངས་བཞེས་མ་གནང་བ་དང་། ལས་དོན་ཐོག་ལ་མཉམ་ཞུགས་ཀྱང་མི་གནང་བ་དེ་འདྲ་ཡང་ཡོང་གིན་འདུག་ད་ཆར་རྒྱུན་ལས་གྲངས་11ནས་ཡང་ཁ་ཤས་ལས་ལས་དོན་ཐོག་ལ་མཉམ་ཞུགས་ཁ་ཙམ་ཡོད་པ་དང་། རྒྱུན་ལས་མང་ཆེ་བས་རང་གི་མི་རིགས་ལ་ཤ་ཞེན་དང་ལྷག་བསམ་གྱིས་རང་གི་ལས་དོན་ཆེ་བཞག་ཆུང་བསྐྱུར་ཐོག་ལོ་གསུམ་གྱི་རིང་བོད་རིགས་ཚོགས་པའི་ལས་དོན་ཆེ་ཁག་དང་གང་ཅི་འཐུས་ཤོར་མེད་པར་འབད་བརྩོན་ཧུར་ཐག་བྱས་ཡོད། སྤྱིར་ཆ་ཚང་འདོད་བློ་ཁེངས་པ་ཞིག་ཡོང་ཐབས་མེད་པར་བརྟེན། བློ་ཁ་མ་ཁེངས་པར་བྱུང་རིགས་ལ་ཡང་དགོངས་སེལ་ཡང་ཞུ་རྒྱུ་ཡིན། ཕ་རན་སི་གནས་སྡོད་རྒྱ་ཆེའི་མང་ཚོགས་ཀྱིས་རེ་བ་གནང་བ་བཞིན། གུས་ནས་དཀའ་བ་དང་ལེན་དང་ངལ་བ་ཁྱད་བསད་ཀྱིས་ལས་དོན་གང་ཅི་ཡང་འབད་འབུངས་ཧུར་ཐག་བྱས་ཡོད་བསམ་པ་དང་། ཡང་སྒོས་སུ་རྟག་ཏུ་རྒྱབ་སྐྱོར་ཤུགས་ཆེན་གནང་མཁན་རང་གི་བཟའ་ཟླ་དང་རྒྱུན་ལས་རྣམ་པ། ས་གནས་གཞོན་ནུ། ས་གནས་ཆུ་བཞི་སྒང་དྲུག་ས་གནས་བོད་རང་དབང་སློབ་ཕྲུག་ཚོགས་པ། མི་མང་རྣམ་པ་བཅས་ཀྱི་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་དེ་ལྟ་བུ་གནང་བ་ལ་བརྟེན། ལོ་གསུམ་གྱི་ལས་ཡུན་རིང་ལས་དོན་གང་བསྒྲུབས་པ་དེ་དག་ཁོང་རྣམས་ཀྱི་བཀའ་དྲིན་ཡིན་པ་ཧ་གོ་བའི་ཐོག་ནས་གོ་སྐབས་འདི་བརྒྱུད་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། ལྷག་དོན་དུ་རང་གཞུང་སྐུ་ངོ་དོན་གཅོད་དྲུང་ཆེ་མཆོག་ནས་བོད་རིགས་ཚོགས་པ་སློབ་ཁང་མཐུན་འགྱུར་དང་ལས་དོན་གང་ཅིའི་ཐད་ལ་རྒྱབ་སྐྱོར་ཚད་མེད་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། སྤྱི་ལོ་2015ཟླ་བཞི་པ་ནས་སྤྱི་ལོ་2018ཟླ་ལྔ་པའི་ཚེས་20བར་ངའི་རྒྱུན་ལས་རྣམས་ཀྱིས་དུས་ཡུན་ལོ་གསུམ་གྱི་རིང་ལ་ཚོགས་འདུ་ཐེངས་32འཚོགས་ཡོད་པ་དང་། གནད་དོན་གལ་ཆེ་མང་པོ་གྲོས་ཆོད་163ཙམ་བཞག་ཡོད་པ་ལས་ཕལ་ཆེ་བ་ལག་བསྟར་ཐུབ་པ་བྱུང་སྟེ། ལོ་གསུམ་གྱི་ནང་ནས་དཔལ་འབྱོར་དང་མི་མང་ལ་རོགས་ཕན་གང་ཐུབ་བྱས་ཡོད། མ་ཟད་བོད་རིགས་ཚོགས་པའི་རྒྱུན་ལས་ཀྱི་ལས་དོན་བྱེད་ཚུལ་ཐོབ་ཐང་བཅས་ཀྱི་སྒྲིག་གཞི། དཔལ་ཡོན་སློབ་གྲྭའི་དགེ་རྒན། སློབ་གྲྭ། སློབ་ཕྲུག་ཕ་མ། འོས་བསྡུའི་སྒྲིག་གཞི། རྩིས་ཞིབ། ཟློས་གར་བཅས་ཀྱི་སྒྲིག་གཞི་དང་ཚོགས་མི་ལག་དེབ་དང་རྫོང་སྲུང་གི་འཛིན་བྱང་བཅས་གཏན་འབེབས་སོགས་ཕྱོགས་གང་གི་ཐད་ནས་གྲུབ་འབྲས་གང་ལེགས་བྱུང་ཡོད། འོན་ཀྱང་བོད་མི་གསར་དུ་འབྱོར་རིགས་ལ་རོགས་ཕན་ཆེད་ལས་ཁུངས་དུ་གཏན་འཇགས་རྒྱུན་ལས་གཅིག་འཇོག་རྒྱུའི་རེ་བ་བྱས་ཀྱང་། མི་མང་ནས་ཚོགས་དངུལ་དེ་ཙམ་མ་བྱུང་བར་བརྟེན་རེ་འབྲས་དོན་མེད་དུ་གྱུར་པ་དང་། གཞན་གནད་དོན་གལ་ཆེ་ཞིག་ལ། མ་འོངས་པར་བོད་རིགས་ཚོགས་པའི་སྤྱི་ཁང་གི་ཆེད་དུ་ས་ཆ་ཚོགས་ཁང་གསར་རྙིང་ལས་དོན་ཆེད་རྒྱུན་ལས་གོ་བསྡུར་རིམ་པ་བྱས་ཏེ། རྒྱུན་ལས་གསུམ་དང་ལས་ཐོག་གི་ཚོགས་གཙོ་དང་ཚོགས་གཞོན་བཅས་མི་ལྔ་ལས་གྲུབ་པའི་ཚོགས་ཆུང་ཞིག་གསར་འཛུགས་བྱེད་རྒྱུ་གཏན་འཁེལ་བྱུང་ན་ཡང་། དོན་འབྲས་མ་བྱུང་བར་བློ་ཕམ་དང་། འབྱུང་འགྱུར་གསར་དུ་ཕེབས་མཁན་རྒྱུན་ལས་རྣམས་ཀྱིས་མུ་མཐུད་ནས་གནད་དོན་གལ་ཆེན་དེའི་ཐོག་ལ་འབད་འབུངས་གནང་རོགས་ཞུ་རྒྱུ་ཡིན། རྒྱུན་ལས་ལོ་གསུམ་གྱི་རིང་ཆབ་སྲིད། རིག་གཞུང་། ཤེས་ཡོན། དྲིལ་བསྒྲགས། རྒྱལ་བའི་ཞབས་རིམ། གདུང་སེམས་མཉམ་སྐྱེད། མཆོད་འབུལ་སྨོན་ལམ་སོགས་མདོར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བོད་མི་རིགས་ཀྱི་སྤྱི་ལ་ཕན་པའི་སྤྱི་ཚོགས་ཞབས་ཕྱི་ལས་འགུལ་གལ་ཆེན་ཐེངས་120ཙམ་གོ་སྒྲིག་དང་མཉམ་ཞུགས་བྱས་ཏེ་དོན་ཕན་ལྡན་པ་བྱུང་ཡོད་ཅེས་སྙན་སེང་ཞུ་རྒྱུ་ཡིན། དེ་བཞིན་ཟླ་བ་དྲུག་རེའི་ནང་རྩིས་རྒྱག་ཐེངས་རེ་དང་ལོ་རེའི་ནང་རྩིས་ཁྲ་ལོ་འཁོར་ལས་དོན་མི་མང་ལ་སྙན་སྒྲོན་ཞུ་བཞིན་ཡོད། ལོ་གསུམ་གྱི་ལས་དོན་དེབ་གཟུགས་ཐོག་དཔྱ་དངུལ་གང་ཡོད་ཀྱི་ཐོ་གཞུང་ཟུར་དུ་བཀོད་ཡོད་པ་དང་། བོད་རིགས་ཚོགས་པའི་མ་དངུལ་ཡང་མི་མང་གི་མཁྱེན་རྟོགས་སླད་གཤམ་གསལ་དུ་ཡིན་ལ། རྒྱུན་ལས་སྐབས་དྲུག་པ་ནས་མ་དངུལ་རྩིས་སྤྲོད་གནང་བ་ཡོ་སྒོར་32624དང་པེ་35། ཧིན་སྒོར་93685བཅས་དང་། རྒྱུན་ལས་སྐབས་བདུན་པའི་ལོ་གསུམ་གྱི་རིང་གསོག་སྒྲུབ་བྱས་པ་བྱུང་ཡོ་སྒོར་237,985 པེ་46དང་། ལོ་གསུམ་གྱི་རིང་ཡོ་སྒོར་142,634 པེ་26དང་། ལྷག་ཡོ་སྒོར་95351 པེ་21དང་། བོད་རིགས་ཚོགས་པའི་གཏན་སྡོད་མ་དངུལ་ཡོ་སྒོར་127,975 པེ་55དང་། ཧིན་སྒོར་93685བཅས་དངུལ་ཁང་དུ་ཡོད། མི་མང་རྣམས་ཀྱང་དུག་སྦྲུལ་དང་ནོར་འཁྲུལ་ཡོ་བསྲང་དགོས་རིགས་སོགས་ལ་འཛེམ་ཟོན་མེད་པར་ལམ་སྟོན་དུག་སྦྲུལ་གང་ཡོད་གནང་རོགས་ཞུ་རྒྱུ་ཡིན། མཇུག་མཐའི་འབོད་སྐུལ། སླར་ཡང་ང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ལོ་གསུམ་གྱི་རིང་ལ་རྒྱབ་སྐྱོར་གནང་མཁན་རྒྱུན་ཟུར་དང་མི་སྣ་ཚོགས་སྐྱིད་ཁག་མི་མང་པོ། མི་མང་ཡོངས་ནས་སྙིང་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་བཞིན་བོད་རིགས་ཚོགས་པ་དེ་ཉིད་བོད་མི་ཡོངས་ཀྱི་ནུས་པ་གཅིག་ཏུ་སྤུངས་པའི་ཚོགས་པ་གལ་ཆེ་ཞིག་ཡིན་པར་སོང་། མ་འོངས་པར་མི་མང་ནས་རྒྱབ་སྐྱོར་དང་ལྷག་པར་དུ་སྣེ་ཁྲིད་པ་རྣམས་དང་གནད་ཡོད་མི་སྣ་རྣམ་པས་ནུས་པ་གཅིག་སྒྲིལ་ཡོང་བ་ལ་འབད་འབུངས་གནང་རོགས་ཞེས་རེ་སྐུལ་ཞུ་རྒྱུ་ཡིན། ང་ཚོ་རང་དབང་དང་དཔལ་འབྱོར་ཇི་ཙམ་ཆེ་ན་ཡང་ཕ་ཤ་ཟོ་བའི་སྐྱབས་བཅོལ་བ་གཅིག་གྱུར་དང་གཞིས་བཞུགས་སྤུན་ཟླ་རྣམ་པར་དྲག་གནོན་ཇི་ཙམ་ཆེ་ན་ཡང་བོད་མི་རིགས་ཀྱི་ལ་རྒྱ་དང་བོད་རྒྱལ་ཁབ། བོད་ཀྱི་སྐད་དང་ཡི་གེ། མི་རིགས་གཅིག་གྱུར་གྱི་འདུ་ཤེས། རིག་གཞུང་རྒྱུན་འཛིན་བཅས་ཀྱི་ཐོག་ལ་སེམས་ཤུགས་སྔར་འགྱུར་མེད་བཞིན་གནས་བཞིན་པ་སེམས་གཏིང་ནས་མ་བརྗེད་པ་གནང་རོགས་ཞུ། འདས་ཟིན་པའི་ལོ་རྒྱུས་ནང་བོད་མི་འབུམ་ཕྲག་མང་པོ་བོད་རྒྱལ་ཁབ་ཀྱི་ཆེད་དུ་རང་སྲོག་བློས་བཏང་བྱས་ཡོད་པ་ ཚང་མས་མཁྱེན་གསལ་དང་། དེ་བཞིན་འདས་པའི་ལོ་ཤས་ནང་རྒྱལ་གཅེས་དཔའ་བོ་དཔའ་མོ་བརྒྱ་ཕྲག་ལྷག་གིས་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་བདེ་སྡུག་རང་གི་གཅེས་པའི་ཚེ་སྲོག་ཀྱང་མཆོད་མེ་འབུལ་བ་དེ་དག་བྱས་པ་རྗེས་མེད་དུ་མ་སོང་བར། བོད་དོན་དྲིལ་བསྒྲགས་དང་བོད་རིགས་ཚོགས་པའི་ལས་དོན་ཁག་ལ་མ་འོངས་པ་མཉམ་ཞུགས་འབད་འབུངས་གནང་རོགས་ཞེས་བསྐྱར་ནན་ཞུ་རྒྱུ་ཡིན། ང་ཚོ་བོད་མི་ཞིག་ཡིན་པའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་དབུས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་བོད་མིའི་རང་དབང་ལག་དེབ་དཀའ་ངལ་ཆེད་ལས་མེད་པ་རང་གཞུང་ལ་འབུལ་ཐུབ་པ་དགོས་རྒྱུ་དང་། དེ་བཞིན་བོད་རིགས་ཚོགས་པའི་ལག་དེབ་ཀྱི་ཚོགས་དངུལ་ལོ་རེ་ཡོ་སྒོར་15་རེ་འབུལ་གནང་ཡོང་བ་དང་། དཔལ་ཡོན་སློབ་གྲྭའི་ནང་དུ་བུ་ཕྲུག་གང་མང་མཉམ་ཞུགས་གནང་རོགས་ཞེས་འབོད་སྐུལ་ཞུ་བཞིན་ཡོད། དམིགས་བསལ་ཞུ་རྒྱུ། ལོ་གསུམ་གྱི་རིང་དང་གཞུང་ནས་འབོད་སྐུལ་ཞུ་བ་བཞིན་རྒྱ་གར་རྒྱལ་ས་ལྡི་ལིའི་སུད་ཚོང་བ་རྣམས་ཀྱི་སར་མེ་སྐྱོན་དང་སློབ་ཚོགས་གཞིས་ཆགས་ཁག་ཏུ་གཏོང་ཉེས་ཚབས་ཆེན་ཕོག་རིགས་ལ་ཡང་ཕ་རན་སི་བོད་མི་རྣམས་ནས་སྟོང་མིན་ཙམ་གདུང་སེམས་མཉམ་སྐྱེད་ཆེད་ཧིན་སྒོར་100000་རོགས་དངུལ་ཕུལ་ཐུབ་པ་བྱུང་ཡོད་པ་ལས། ད་བར་རྒྱུན་ལས་མཉམ་འཛོམས་ཀྱི་ངོ་བོའི་ཐོག་ནས་ཞི་ལྷག་ཐེངས་གཅིག་ལ་ཡང་སྤྱི་དངུལ་བཏང་རིགས་བྱུང་མེད་པ་མ་ཟད། གང་ཡོད་སྤྱི་ཡོངས་ཀྱི་གསོག་སྒྲུབ་བྱས་པ་དེ་དག་ཕ་རན་སི་མི་མང་གི་འཛོམས་སའི་སྤྱི་ཁང་དང་ས་ཁང་གསང་ཉོ་མ་དངུལ་ཡོང་རེས་ཀྱི་ཐོག་ནས་བསྲི་ཚགས་བྱས་པ་ཞིག་ཡིན། ཚོགས་པ་ཁག་དང་སྒེར་པ་བཅས་ནས་བོད་རིགས་ཚོགས་པ་ལ་རོགས་དངུལ་གྱི་འབོད་སྐུལ་ཞུ་མཁན་བྱུང་ཡང་རོགས་དངུལ་ཕུལ་ཐུབ་པ་གཅིག་ཀྱང་བྱུང་མ་སོང་བར་དགོངས་འགལ་མེད་པ་ཞུ་རྒྱུ། མ་ཟད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐབས་དང་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་སྐབས་བོད་མི་འཛོམས་ཡུལ་གྱི་གཏན་འཇགས་ཀྱི་སྤྱི་ཁང་མེད་པར་དཀའ་ངལ་ཆེས་ཆེ་ཤོས་ཤིག་ཡིན་ལུགས་ཀྱི་ཐད་ནས་སྐྱབས་འཇུག་དང་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུ་དགོས་བྱུང་ཡོད། བོད་རིགས་ཚོགས་པའི་ངོས་ནས་དུས་ཡུན་ལོ་གསུམ་གྱི་རིང་ཕ་རན་སི་རོགས་ཚོགས་སུ་ལ་ཡང་རོགས་དངུལ་ཞུས་མེད་ལ། གང་ཟག་རེ་འགས་བོད་རིགས་ཚོགས་པའི་མ་དངུལ་དང་ཅ་དངོས་རིགས་རྒྱུན་ལས་ཁ་ཤས་ཀྱིས་སྒེར་དབང་བྱེད་ཀྱི་ཡོད་པས་རང་རྣམ་འདོད་ཀྱི་སེམས་ཁྲལ་ཀྱང་བྱེད་ཀྱི་ཡོད་ཚོད་འདུག་པར། ཚོགས་པའི་མ་དངུལ་དེ་དག་ས་ཆ་དང་སྤྱི་ཁང་ཉོ་ཆེད་ཀྱི་མ་རྩ་ཡིན་པ་ལས། མ་དངུལ་དང་ཅ་དངོས་གང་ཡོད་པ་ཕ་རན་སི་གནས་སྡོད་བོད་མི་གི་ཡིན་པ་ལས། རྒྱུན་ལས་དང་གང་ཟག་རེ་འགའ་བདག་བཟུང་བྱེད་དབང་གཏན་ནས་མེད་པ་དང་། འབྱུང་འགྱུར་ཡང་དེ་རིགས་ཀྱི་གནས་ཚུལ་ཡོང་ཐབས་མེད་པ་མཁྱེན་པ་གནང་རོགས་ཅེས་གསལ་པོ་ཞུ་རྒྱུ་ཡིན། མཐའ་དོན་དུ་བོད་མི་ཡོངས་ཀྱི་མགོན་སྐྱབས། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པ་དང་། རང་ཅག་ཕ་རན་སི་གནས་བཞུགས་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱིས་བོད་མིའི་མངོན་འདོད་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་། གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་གྲངས་མེད་པ་ཞུ་རྒྱུ་བཅས། ཕ་རན་སི་བོད་རིགས་ཚོགས་པའི་རྒྱུན་ལས་སྐབས་བདུན་པ་ནས་2018་ལོ་ཟླ་5་པའི་ཚེས་20་ལ། ཐུགས་རྗེ་གནང་།